ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མ་ཆུ་སྟོད་ཟླ་བའི་ཚེས་པ་16དང་། ཕྱི་ལོ་2024ལོའི་ཟླ་བ་བདུན་པའི་ཚེས་22རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་དང་ཡུ་རོབ་ལྷན་ཚོགས་ཀྱི་གཙོ་འཛིན་རྣམ་གཉིས་ལ་འཚམས་འདྲི་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རིང་མིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་རྒྱུ་ཡིན་ཞེས་གསུངས་པའི་སྐོར། བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་རྡོ་སྦིས་པད་རབ་གླིང་བོད་མི་རྣམས་ལ་ཚེ་དབང་ཚེ་སྒྲུབ་དང་སྨན་བླའི་རྗེས་གནང་གི་བཀའ་དྲིན་སྩལ་བའི་སྐོར། ཤེས་རིག་ལས་ཁུངས་ནས་སུ་ཇཱ་བོད་ཁྱིམ་དུ་མཁྱེན་དཔྱད་སློབ་ཁྲིད་དང་ཕོ་མོར་གཞིགས་པའི་སློབ་ཁྲིད་ཀྱི་ཟབ་སྦྱོང་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྐྱར་དུ་བདམས་ཐོན་བྱུང་བའི་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་རོ་བེར་ཏ་མེ་ཚོ་ལ་མཆོག་དང་ཡུ་རོབ་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་སྐུ་ཨུར་སུ་ལ་ཝན་ཌར་ལེ་ཡན་མཆོག་སོ་སོར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཐུན་ཚོགས་ནས་འདས་པའི་ལོ་ངོ་60ལྷག་གི་རིང་ཚོགས་མི་རྒྱལ་ཁབ་ཁག་དང་དེའི་ས་རྒྱུད་ཁག་ཏུ་ཞི་བདེ་རྒྱུན་འཁྱོངས་བྱས་པར་ཡིད་སྨོན་མཛད་ཅིང་། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་བྱུང་བའི་འཆམ་མཐུན་དང་མཉམ་ལས་ཀྱི་བསམ་བློའི་ཐོག་ནས་ཡུ་རོབ་མཐུན་ཚོགས་ནས་རྒྱལ་ཁབ་སོ་སོའི་སྒེར་གྱི་ཁེ་ཕན་ལས་འཛམ་གླིང་སྤྱི་ཡི་བདེ་དོན་ཐོག་ལ་འགན་འཁུར་གྱི་བློ་གྲོས་དང་རྣམ་དཔྱོད་ལྡན་པ་ནི་མིག་དཔེར་ཡོད་པ་ཞིག་ཡིན་ཞེས་བཀའ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རིང་མིན་ཟླ་བ་འདིའི་ཚེས་29ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཕྱི་ཚེས་19ཉིན་ཁེ་ན་ཌར་ཕེབས་འབྱོར་བྱུང་ཞིང་། སྐབས་དེར་ཁེ་ན་ཌ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཁེ་ན་ཌ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་ས་གནས་བོད་མི་མང་ཚོགས་ནས་ཕེབས་བསུ་ཞུས་ཡོད་པ་དང་། ཕྱི་ཚེས་20རེས་གཟའ་སྤེན་པའི་ཉིན་ཁེ་ན་ཌ་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་བ་དང་། ཨ་རིའི་སྲིད་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བ། ད་ག་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་བ་བཅས་རྟེན་འབྲེལ་གསུམ་འཛོམས་ཀྱི་དགའ་སྟོན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ལ་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས། ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་གཙོས་པའི་ས་གནས་བོད་མི་མང་ཚོགས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད། བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་ཐད་ལ་རྒྱལ་སྤྱིའི་སྲིད་གཞུང་ཁག་ལ་ཞུ་སྐུལ་དང་འབྲེལ། འདས་པའི་ལོ་གཉིས་ནང་ལ་འབྲེལ་ཡོད་ཚང་མས་སྐུ་ལས་བསྐྱོན་པ་ལ་བརྟེན་ནས། ཉེ་ལམ་སྤྱི་ཟླ་བདུན་པའི་ཚེས་12ཉིན་ཨ་རིའི་སྲིད་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་དང་། ཕྱོགས་མཚུངས་ཉེ་ལམ་སྤྱི་ཟླ་དྲུག་པའི་ཚེས་10ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཐུབ་པ་བྱུང་ཡོད་སྐོར་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རིང་མིན་ཟླ་བ་འདིའི་ཚེས་29ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ད་ལྟ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ད་ལྟ་ཞབས་པུས་སྨན་བཅོས་གནང་བའི་སྐོར་དེ་ཁོང་དོན་གཅོད་ངོས་ནས་གསུངས་གྲུབ་སོང་། ཨ་ནི་གང་མྱུར་ང་ཕར་མཇལ་ཁ་བཅར་ཡས་ཡིན། ད་རིང་29ཞོགས་ཀས་དེ་སྐུ་མདུན་མཇལ་ཁ་བཅར་ཡས་ཡིན། ད་ལྟ་ང་རང་ཏོག་ཙམ་ཐང་པོ་མི་འདུག་དུས་ད་ཨ་ལེ་དང་པོ་བསོད་ནམས་མང་དུ་བྱེད་ཀྱི་སྐུ་མདུན་འཁྲིས་ལ་ཡ་མཇལ་ཁ་འདུག་ཕྱིན་ནས་སོ་སོ་ཏོག་ཙམ་བདེ་པོ་མེད་བྱས་མཇལ་ཁ་བཅར་ནས་ཏག་ཏག་བསྡད་ཀྱི་མི་འདུག་ལ། གཉིས་ནས་ཨ་ནི་ང་ཅིག་མཇལ་ཁ་ཞུས་པ་ཡིན་ན་ཡང་ཁོ་མཇལ་ཁ་སྒོ་ཕྱེ་བའི་བཟོ་འདྲ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ཨ་ནི་ད་རིང་29ལ་ཡ་སྐུ་མདུན་མཇལ་ཁ་ཞུ་ཡ་འདུག་ཕྱིན་ནས་ད་ལྟ་མཇལ་ཁ་ཞུ་ཡ་འདུག་ཕྱིན་ནས་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་གཟའ་ཟླ་བ་ནས་བྱས་བྱས་ཨ་མི་རི་ཀ་མར་ཝ་ཤིང་ཊོན་མར་ཕྱིན་བྱས་ཡང་བསྐྱར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དོན་གཅོད་ལས་ཁུངས་ང་ཚང་མ་ལོག་ངོས་ནས་ཨ་ནི་ཁ་ཆེན་ཁྲིམས་འཆར་འདོན་མཁན་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ཆེད་དུ་ཉི་མ་གསུམ་བཞི་ཅིག་མ་གིར་བཅར་གྱི་ཡོད། ཨ་ནི་དེ་ནས་བོད་རིགས་ཚོགས་པ་ཁག་ཅིག་ཐེངས་གཉིས་པ་བཅར་དགོས་ཡ་དེ་ག་དེ་བཅར། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མཛད་རིམ་དེ་ག་དེ་ག་འདྲ་ཆགས་ཀྱི་ཡོད་མེད་ད་གིན་དོན་གཅོད་ངོས་ནས་ལམ་ཙམ་ཅིག་གསུངས་སོང་། འདི་གསལ་པོ་ཆགས་ཀྱི་ཆགས་ཀྱི་ལ་ཡ་མང་ཚོགས་ནང་ལོགས་ལ་གསལ་བཤད་དེ་ཏན་ཏན་ཡོང་གི་རེད་ཟེར་ནས། གང་ལྟར་རྒྱལ་བ་རིན་པོ་ཆེ་དེ་ནས་ཕར་རྒྱ་གར་ལ་ཆིབས་ཐོན་མ་གནང་སྔོན་ནས་ཨ་ནི་མང་ཚོགས་ལ་ཡ་མཇལ་ཁ་ཡིན་ནའི་རེད། གསུང་ཆོས་ཡིན་ནའི་རེད། གང་ལྟར་གཅིག་གོ་སྐབས་གཅིག་ཏན་ཏན་ཡོང་ཡག་གི་རེ་བ་འདུག་ཟེར་ནས། གཞན་ཡང་མཛད་སྒོའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཉེ་ལམ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱི་སྐུ་བརྙན་བཟོ་བཞིན་ཡོད་ལ། མགོན་པོ་གང་ཉིད་ཀྱི་སྐུ་ཡི་འཕྲོད་བཞེས་དྭངས་སྐྱེད་ཡོང་བཞིན་ཡོད་པ་གསལ་བཤད་དང་སྦྲགས། བྱང་ཨ་རིའི་བོད་རིགས་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཚང་མས་མཁྱེན་གསལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཨ་མེ་རི་ཀ་ནང་ལ་ཡ་ད་ཞབས་སོར་འཁོད་རྗེས་ཁ་སང་ཞབས་པུས་ཀྱི་སྨན་བཅོས་ལེགས་གྲུབ་བྱུང་བྱས་ད་སྐུ་བརྙན་བཟོ་བཞིན་པ་རེད། སྤྱི་ཡོངས་ནས་ད་ལྟ་ ཕོ་བྲང་དང་བླ་སྨན་པ་གསུང་ཡ་ལ་ཡ་ད་ཉིན་རེ་ཉིན་རེ་དྲག་སྐྱེད་ཡག་ཐག་ཆོད་ཡོང་གི་འདུག་ཨ་ནི་དེ་ག་ནང་བཞིན་ད་ང་ཚོས་ཁ་སང་ནིའུ་ཡོག་ལ་ཡ་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ངས་གཏམ་བཤད་བྱེད་དུས་རོབ་ཙམ་ཞིག་ཞུ་རྒྱུ་བྱུང་། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ནས་འབྲེལ་བ་ཞུས་བྱས། ད་དེའི་སྐབས་ལ་ཡ་ད་ལན་ད་གོང་ས་མཆོག་ལོ་7་རྗེས་ལ་ཕེབས་ཡིན་དུས། ཨ་ནི་ད་བྱང་ཨ་མི་རི་ཀའི་བོད་མི་ག་ས་བོད་རིགས་སྤྱི་མཐུན་ཐུན་མོང་ཐོག་ནས་ཡ་བརྟན་བཞུགས་ད་ཞུ་ག་ས་ཕུལ་ཡས་ཀྱི་སྐྱབས་འཇུག་ཅིག་ཞུས་ཡིན་དུས། ཨ་ནི་ཕོ་བྲང་ནས་སྤྱི་ཡོངས་ནས་ཞལ་བཞེས་ཐོབ་སོང་། ད་ཡིན་ནའི་དུས་ཚོད་ག་ཚོད་ཙམ་ད་ཅིག་ཞལ་བཞེས་ཐོབ་མ་ཐོབ་དེ་ད་ལྟ་གཏན་འཁེལ་མེད། ད་རིང་མིན་ད་མི་མང་ལ་ཡ་ད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་གི་ཐུན་མོང་ཐོག་ནས་ཨ་ནི་ཇེ་མང་གི་གོ་སྐབས་རག་ཡ་ཅིག་ང་ཚོ་ཤུགས་བརྒྱབ་ནས་ད་ཨོབ་ཌར་ལ་མ་སོང་སྒྲིག་བཞིན་པ་ཡིན། ཨ་ནི་ད་གསལ་པོ་ཆགས་ཡོད་ན་མི་མང་ཚང་མ་ལ་ཞུས་ཆོག་ཅེས། རྡོ་སྦིས་པད་རབ་གླིང་བཀའ་འགྱུར་བསྟན་འགྱུར་ཚོགས་ཆུང་དང་པད་རབ་གླིང་མི་མང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བྱམས་མགོན་བཀའ་སྡིངས་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་རྡོ་སྦིས་པད་རབ་གླིང་ཁ་ཐོར་བོད་མི་གཙོ་བོར་གྱུར་བའི་ཧི་མ་ལའི་དད་ལྡན་མང་ཚོགས་3000་ལྷག་ལ་ཚེ་དབང་ཚེ་སྒྲུབ་དང་སྨན་བླའི་རྗེས་གནང་གི་བཀའ་དྲིན་སྩལ་འདུག་དེ་ཡང་ཁ་སང་རེས་གཟའ་ཉི་མ་བོད་ཚེས་15་ཉིན་བྱམས་མགོན་བཀའ་སྡིངས་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་དད་ལྡན་མང་ཚོགས་ལ་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བའི་གཏམ་བཟང་གི་སྐོར་དང་འབྲེལ། མགོན་པོ་གང་ཉིད་ཀྱི་ཞབས་པུས་མགྱོགས་མྱུར་དྭངས་སྐྱེད་ཡོང་བའི་ཐུགས་སྨོན་དང་སྦྲགས། མང་ཚོགས་ལ་ཚེ་དབང་ཚེ་སྒྲུབ་དང་སྨན་བླའི་རྗེས་གནང་གི་བཀའ་དྲིན་སྩལ་ཡོད་པ་རེད། ཁ་ཉིན་གཟའ་མཇུག་ཏུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྡ་སའི་ཉེ་འཁོར་སུ་ཇཱ་བོད་ཁྱིམ་སློབ་གྲྭར་མཁྱེན་བརྩེའི་སློབ་ཁྲིད་དང་ཕོ་མོར་གཞིགས་པའི་སློབ་ཁྲིད་ཀྱི་ཟབ་སྦྱོང་ཞིག་ཚོགས་འདུག་དེ་ཡང་ཉེ་ལམ་ཕྱི་ཚེས་19་དང་20་ཉིན་གྲངས་གཉིས་རིང་ལ་སྐོང་ཚོགས་གནང་བའི་ཟབ་སྦྱོང་འདི་ཡི་དབུ་འབྱེད་མཛད་སྒོར་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་སྤྱི་ངག་དབང་ཐུབ་བསྟན་ལགས་དང་། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་གཙོ་བཞུགས་གནང་འདུག་ཅིང་། སྐབས་དེར་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཟབ་སྦྱོང་གི་རྒྱབ་ལྗོངས་ངོ་སྤྲོད་དང་འབྲེལ། ཤེས་རིག་ལས་ཁུངས་ནས་ད་བར་དགེ་རྒན་ཁྱོན་127་ལ་མཁྱེན་བརྩེའི་སློབ་ཁྲིད་དང་ཕོ་མོར་གཞིགས་པའི་སློབ་ཁྲིད་ཀྱི་ཟབ་སྦྱོང་འདི་ཕུལ་ཟིན་པའི་སྐོར་འགྲེལ་བརྗོད་གནང་འདུག་ཟབ་སྦྱོང་འདི་བཞིན་གཙོ་བོ་དགེ་རྒན་རྣམས་ལ་འཛིན་གྲྭའི་ནང་ལ་ཕོ་མོ་དང་ལྷག་པར་དུ་ཁམས་དང་མོས་པ། ཤེས་སྟོབས་ཀྱི་ནུས་པ་འདྲ་མིན་ལྡན་པའི་སློབ་མ་སོ་སོར་དེ་མཚུངས་ཀྱི་སློབ་ཁྲིད་གནང་ཕྱོགས་ཀྱི་ཐབས་ཇུས་སློབ་སྟོན་གནང་རྒྱུ་ཡིན་པ་ལྟར། དགེ་རྒན་རྣམས་ལ་ཐབས་ཇུས་དང་བྱེད་སྒོ་རྣམ་གཞག་སྣ་མང་བརྒྱུད་ནས་སློབ་ཁྲིད་ཐབས་ལམ་སློབ་སྟོན་གནང་ཡོད་པ་རེད་འདུག་ཐེངས་འདིའི་ཟབ་སྦྱོང་ནང་ལ་སུ་ཇཱ་བོད་ཁྱིམ་དང་ཅོང་དར་བོད་ཁྱིམ། གོ་པལ་པུར་བོད་ཁྱིམ་སློབ་གྲྭ་བཅས་ནས་དགེ་རྒན་38་མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་ཤེས་ཡོན་ཆེད་མཁས་པ་སྐལ་བཟང་དབང་འདུས་ལགས་དང་། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་རྣམ་གཉིས་ནས་སློབ་སྟོན་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཙག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།